22པ། ཨེ་ཝཾ་གཉིས་མེད་དང་པོའི་སངས་རྒྱས་དུས་བཤད་པ་མཁས་གྲུབ་ནོར་བཟང་རྒྱ་མཚོ་ནི། གཙང་རྟ་ནག་རང་བྱུང་དུ། ཡབ་ནམ་མཁའ་དཔལ་བཟང་དང་ཡུམ་ཆོས་སྐྱིད་འབུམ་གཉིས་ཀྱི་སྲས་སུ། མཛེས་བྱེད་ཀྱི་ལོ་ལ་ངོ་མཚར་བའི་ལྟས་དང་བཅས་ཏེ་སྐུ་འཁྲུངས། གཞོན་ནུ་ནས་ཆོས་ཀྱི་བག་ཆགས་བརྟས་པས། ཀློག་ཡིག་སོགས་ཚེགས་མེད་དུ་མཁྱེན། ཁྱིམ་གྱི་གནས་ནི་ཉེས་པ་དུ་མའི་འབྱུང་གནས་སུ་དགོངས་ཏེ། དགུང་ལོ་13པ་ཤིང་ཡོས་ལ། བྲག་དམར་ཆོས་སྡིངས་སུ་ཆོས་ཀྱི་བློ་གྲོས་བསྟན་པ་ལས་རབ་ཏུ་བྱུང་། རི་ཁྲོད་ཆོས་སྡེར་མཁྱེན་རབ་དབང་ཕྱུག་གྲགས་པ་བཟང་པོ་སོགས་དམ་པ་དུ་མའི་ཞབས་ལ་གཏུགས་ཏེ། བཀའ་པོ་ཏི་ལྔ་ལ་ཞིབ་ཏུ་སྦྱངས་པས། རང་དང་གཞན་གྱི་གྲུབ་མཐའ་རྒྱ་མཚོ་ལྟ་བུའི་ཕ་རོལ་ཏུ་སོན་པར་གྱུར་ཏེ། གསང་ཕུ་སོགས་སུ་གྲྭ་སྐོར་མཛད་པས་མཁས་པའི་གྲགས་པས་ས་སྟེང་ཁྱབ་པར་གྱུར། དགུང་ལོ་35ལ་བབ་པ་ན། དགེ་ལྡན་རྣམ་པར་རྒྱལ་བའི་གླིང་དུ་ཕེབས་ཏེ། གཡག་སྡེ་པཎ་ཆེན་བློ་གྲོས་ལས་བསྙེན་པར་རྫོགས་པས་ཐུབ་པའི་རྒྱལ་ཚབ་ཆེན་པོར་གྱུར། མདོ་སྔགས་ཀྱི་གཞུང་ལ་ཐོས་པ་རྒྱ་ཆེར་མཛད་དེ། གདམས་པའི་གཏེར་དུ་གྱུར་པས། རྒྱལ་དབང་དགེ་འདུན་རྒྱ་མཚོ་སོགས་ཆོས་དགེ་ཡོངས་ཀྱི་གཙུག་གི་རྒྱན་དུ་གྱུར། ལེགས་བཤད་ཀྱི་བཀའ་རྩོམ་ཡང་། སྤྱི་དོན་དབུ་རྒྱན་རྩིས་ཀྱི་རྩ་ལག་མང་པོ། འདུས་པའི་རིམ་གཉིས། དབུ་མའི་ལྟ་ཚུལ་ཆེ་ཆུང་སོགས་མང་དུ་མཛད། མཐར་དགུང་ལོ་91པ་ཆུ་བྱི་ལོའི་ཟླ་བ་དྲུག་པའི་ཚེས་25ལ་གཟུགས་སྐུའི་བཀོད་པ་ཆོས་དབྱིངས་སུ་བསྡུ་བར་མཛད་དོ། 23པ། མཐའ་འཁོབ་མུན་པའི་གླིང་དུ་དམ་པའི་ཆོས་ཀྱི་སྲོལ་གཏོད་པའི་ཤིང་རྟ་ཆེན་པོ། ཨ་ཚན་ཆོས་ཀྱི་རྒྱལ་པོ་ཞེས་མཚན་ཉི་ཟླ་ལྟར་ཡོངས་སུ་གྲགས་པ་དེ་ནི། སྤྱན་རས་གཟིགས་དབང་རྒྱལ་དབང་ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོ་དཔལ་བཟང་པོའི་སྐུ་གསུང་ཐུགས་ཀྱི་རྣམ་ཐར་ཞིབ་པར་ཐོས་པས་དད་པ་ལྡོག་ཏུ་མེད་པ་སྐྱེས་ནས། བྱང་ཕྱོགས་ཀྱི་ས་ཆེན་པོར་ཕེབས་དགོས་ཞེས་གདན་འདྲེན་པ་སྔ་ཕྱི་དུ་མ་མངགས་ནས་གདན་དྲངས་པས། ཨ་ཚན་ཆོས་ཀྱི་རྒྱལ་པོ་ཉིད། མཐའ་འཁོབ་མུན་པའི་གླིང་དཀར་པོ་ཞེས་པའི་བརྡར། གོས་དཀར་པོ་གསོལ་ཞིང་། འཁོར་ཁྲི་ཕྲག་ཙམ་དང་བཅས་ཏེ་ཡོང་ནས། མཆོད་ཡོན་མཇལ་བའི་དགའ་སྟོན་གྱི་ཐོག་མར། དངུལ་སྲང་500ལས་གྲུབ་པའི་མཎྜལ་གྱིས་ཐོག་དྲངས་ནས། འབུལ་བ་ལྟོས་ཆེ་བ་ཕུལ། རྒྱ་བོད་ཧོར་གསུམ་ཀུན་དགེ་བཅུའི་ཁྲིམས་ལ་བཀོད། རྒྱ་རིགས་གསུམ་གྱིས་ཐོག་དྲངས་པའི་བཙུན་པ་བརྒྱ་ཕྲག་རབ་ཏུ་བྱུང་བའི་བསླབ་པ་ལ་བཀོད། གཞན་ཡང་ཐམས་ཅད་ཀྱི་དགེ་བ་ལ་འབད་པ་ལ། ཉ་སྟོང་བརྒྱད་གསུམ་ལ་བསྙེན་གནས་སྲུང་བ། རྒྱ་བོད་ཧོར་སོག་ཀུན་ལ་དགོས་མེད་ཀྱི་འཕྲོག་བཅོམ་མི་བྱེད། མདོར་ན་བོད་ཡུལ་དབུས་གཙང་དུ་ཇི་ལྟར་བྱ་བ་ལྟར། ཡུལ་ཕྱོགས་འདི་ཡང་བྱ་དགོས་ཞེས་ཁྲིམས་མང་དུ་བསྒྲགས་སོ། དེ་ལྟར་ཆོས་རྒྱལ་ཆེན་པོ་འདིས། ཧོར་གྱི་རྒྱལ་ཁམས་ཀུན་དམ་པའི་ཆོས་ཀྱི་སྣང་བ་དར་དཀར་པོ་ཡུག་གཅིག་གིས་ཁྱབ་པར་མཛད་དོ། 24པ། གནས་ལྔ་རིག་པའི་མ་ཧཱ་པཎྜི་ཏ་མི་རྗེ་སངས་རྒྱས་རྒྱ་མཚོ་ནི། གྲོང་སྨད་ཅེས་བྱ་བ། མར་པའི་བུ་ཆེན་བཞིའི་ནང་གི། མཚུར་སྟོན་དབང་རྡོར་གྱི་རིགས་ལས། ཡབ་ཨ་སུག་དང་། ཡུམ་བུ་ཁྲིད་རྒྱལ་མོ་གཉིས་ཀྱི་སྲས་སུ་བལྟམས། དེའི་སྔོན་ལ་མེས་པོ་ས་སྐྱོང་འཕྲིན་ལས་རྒྱ་མཚོས་ཚངས་པ་དུང་གི་ཐོར་ཚུགས་ཅན་ལ་ལུང་བསྟན་བྱས་པར། བདེ་སྐྱིད་ཀྱི་ཉི་མ་དགུང་ནས་འཆར། བུ་ཞིག་འབྱུང་བ་ཡི་དམ་རྟ་མགྲིན་གྱིས་རྗེས་སུ་བཟུང་བ་ཡིན། བུ་ཡི་མིང་ལ་དཀོན་མཆོག་ལྷུན་གྲུབ་ཏུ་ཐོགས་གསུངས་ནོ་ལྟར་དུ། མིང་ལ་དཀོན་མཆོག་ལྷུན་གྲུབ་བཏགས་ཟིག། གོང་ས་ལྔ་པ་རིན་པོ་ཆེ་གསེར་ཉན་དུ་སོན་པ་ནས་བཟུང་། འབྱུང་བོའི་འཚེ་བ་ལ་སོགས་བར་ཆད་གཡུལ་ལས་རྒྱལ་བའི་སྲུང་བ། རྒྱག་སྔགས་བཏབ་པའི་ཆུ་དང་མར། འཕྲལ་འཕྲལ་དུ་སྐུ་མར་ཚུལ་དུ་སྩལ་བས། སྲིད་གསོ་བ་ལྟར་བརྩེ་བས་བསྐྱངས། མཁས་དབང་དཔལ་ལྡན་ཕུན་ཚོགས་ཀྱིས་ཡི་གེ་སློབ་གཉེར་ཆར་བབས་པའི་རྟེན་འབྲེལ་ཤིན་ཏུ་ལེགས། དེ་ནས་པོ་ཏ་ལ་དང་འཁྲུལ་སྣང་ངེས་མེད་དུ། མེས་པོ་ས་སྐྱོང་འཕྲིན་ལས་རྒྱ་མཚོ་དང་། འདར་ལོ་ངག་དབང་ཕུན་ཚོགས་ལྷུན་གྲུབ་ལ་སོགས་པས། སྐུ་མདུན་ནས་ཡི་གེ་རྩིས་དཀར་ནག་སྒྲ་ལ་སོགས་པ་སློབ་སྦྱོང་མཛད། ཁྱད་པར་དུ། གོང་ས་ལྔ་པ་རིན་པོ་ཆེ་ནས་ཕྱི་ནང་གི་རིག་གནས་ཇི་སྙེད་ཀྱི་དཀའ་གནད་སོགས། བསམ་གྱིས་མི་ཁྱབ་པ་མང་བོ་གནང་ནས་བཀའ་དྲིན་བསྐྱངས། སྡེབ་སྦྱོར་སྙན་ངག་དབྱངས་འཆར་གསོ་བྱེད་ལ་སོགས་པ། མདོ་སྔགས་རིག་གནས་མཐའ་དག་ལ་ གཞན་དྲིང་མི་འཇོག་པའི་མཁས་པའི་གོ་འཕང་མཐོན་པོར་གཤེགས། དོན་གྲུབ་ཅེས་པ་ས་ལུག་ལ། གོང་ས་རིན་པོ་ཆེ་ཉིད་གོང་དུ་དྲངས་པའི་ལུང་བསྟན་དུས་ལ་བབ་པར་གཟིགས་ནས། ཆོས་སྲིད་ཟུང་གི་ཁུར་གཏད་དེ། བོད་ཁྲི་སྐོར་13དང་། བོད་ཆོལ་ཁ་གསུམ་གྱི་རྒྱལ་ཁབ་ཀུན་ལ་དབང་བསྒྱུར་བས། རྒྱལ་ཐབས་ཆེན་པོའི་ཁྲི་ལ་དབང་བསྐུར་ཏེ་ཤིས་བརྗོད་ཀྱི་མེ་ཏོག་གཏོར་བར་མཛད། དེ་ལྟར་ཆོས་སྲིད་མ་ལུས་པའི་མཛད་ཆེན་གྱི་ཁུར་བཏབ་པ་ན། འོག་མིན་སྟུག་པོ་བཀོད་པའི་ཐར་བ་ཆེན་པོའི་གཞལ་མེད་ཁང་བཟང་ས་ལ་འཕོས་པ་ལྟ་བུའི། གྲུ་འཛིན་གཉིས་པ། སྔོན་མེད་མཆོད་སྡོང་ཆེན་པོ། འཛམ་གླིང་རྒྱན་གཅིག་རྟེན་དང་བརྟེན་པར་བཅས་པ་བཞེངས། ཞལ་གསེར་གྱི་དགོན་པ་21ཕྱག་འདེབས་མཛད། ལེགས་བཤད་དང་ལྗགས་རྩོམ་སྐོར་ལ། འབེ་དཀར་མ་བུ། གཡའ་སེར་འབེ་སྔོན་འབེ་སེར་སོགས་བོད་དུ་20རྩ་གྲངས་མཛད། སླར་ཡང་ཐམས་ཅད་མཁྱེན་པ་དྲུག་པ། བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་ཆེན་པོ། བསྟན་འགྲོའི་དཔུང་གཉེན་དམ་པར་གསར་དུ་ཕེབས་པ། པོ་ཏཱ་ལར་སྤྱན་དྲངས་ཏེ། ཆོས་ཀྱི་ཁྲི་ལ་ཞབས་སེན་ཉེ་བར་བཀོད་པའི་ཁུར་བཞེས་སོ། 25པ། བཤད་སྒྲུབ་བསྟན་པའི་འབྱུང་གནས། དཔལ་ལྡན་བཀྲ་ཤིས་འཁྱིལ་གྱི་གདན་རབས་31པ། ལུང་རྟོགས་ཡོན་ཏན་རྒྱ་མཚོའི་གཏེར་མཛོད་འཛིན་པ། རྗེ་དཀོན་མཆོག་དབང་ཕྱུག་པ་ནི། ཀུན་མཁྱེན་འཇིགས་མེད་དབང་བོའི་སྐུ་ཞང་བློ་གྲོས་རྒྱལ་མཚན་གྱི་ཚ་བོ། རབ་བྱུང་13པའི་ས་བྱི་ལ། གདུང་རྒྱ་ནས་འཁྲུངས། བཀྲ་ཤིས་འཁྱིལ་གྱི་གྲྭ་སར་བཞུགས། དཔོན་སློབ་རབ་བརྟན་རྒྱ་མཚོའི་གྲྭ་རྒྱུན། ཕྱག་མཛོད་མཁན་པོ་དང་དགུང་གྲངས་མཉམ། དཔའ་རིས་དམ་ཆོས་དགེ་རྒན་དུ་བསྟེན་ཏེ། བཀའ་པོ་ཏི་ལྔ་ལ་སྦྱངས་པས། རིག་སྨྲ་རྩེར་སོན། སྐྱབས་མགོན་སྐུ་ཕྲེང་གསུམ་པའི་མཚན་ཉིད་གསན་སྦྱོང་གི་ཞབས་ཕྱི་མཛད་དེ། བརྩི་བཞག་སྐྱོར་སྦྱང་གི་དཔེ་ངོ་ནོན་པ་སོགས་ཕྱག་གཡོག་གང་ཅིར་བྱས། ས་སྦྲུལ་ལོ་བརྒྱུད་པས་བླ་མ་དབུ་མཛད་པར་བསྐོས། ཤིང་ཁྱི་ལོ་ནས་ཨུ་དགེ་དབང་གི་བླ་མ་མཛད་དེ་ལོ་གསུམ་སོང་མཚམས། དགོན་གསར་རབ་རྒྱས་གླིང་གི་ཁྲི་བ་བསྐོ་བཞག་གནང་བ་ལོ་བཞི་ལ་བཞུགས། ཆུ་རྟ་ལོ་བརྒྱུད་ཁྲིར་ཕེབས་ཏེ། འཆད་ཉན་སྐྱོང་བཞིན་པའི་མུར། ང་བདུན་པ་ཤིང་སྤྲེལ་ལོ། ས་ཟླའི་15འི་ཉིན། ཚོགས་ཆེན་དུ་ཁྲི་འདོན་མཛད། རེ་བཞི་བ་ལྕགས་ཡོས་ནས། ཨ་མཆོག་དགོན་གྲྭ་རྩ་བའི་དགོན་ཟུང་འབྲེལ་དུ་བསྐྱངས། རེ་དྲུག་པ་ཆུ་སྦྲུལ་ལོའི་10པའི་ཚེས་པ་6གི་ཉིན། མཛད་པའི་མཐའ་མ་བསྟན་ཏོ། 26པ། མཁས་བཙུན་བཟང་གསུམ་ནོར་བུའི་བང་མཛོད་ཀྱི་ཐུགས་རྒྱུད་ལེགས་པར་བལྟམས་པ། ཕ་ལ་ངག་དབང་དཔལ་བཟང་ནི། ཨ་མཆོག་ཉི་མ་ལུང་ནས་འཁྲུངས། རྐྱང་ཚེ་དགོན་དུ་ཁྲི་འདོན་བྱས། རྗེའི་དྲུང་དཀོན་མཆོག་ཉི་མ་ལས་རབ་ཏུ་བྱུང་། 18པ་ལ་དབུས་སུ་ཕེབས། འབྲས་སྤུངས་སུ་ལོ་བདུན་ཙམ་ལ་སློབ་གཉེར་མཛད། ཀུན་མཁྱེན་བླ་མ་སོགས་དང་། ལྷག་པར་ཨ་མདོ་བློ་བཟང་སྨོན་ལམ་བླ་མས་གཙོ་བོར་བསྟེན་ནས་མདོ་སྔགས་ཀྱི་ཆོས་མང་དུ་གསན། མཛོད་དགེ་བྱམས་མའི་དགོན་གྲངས་ཐམས་ཅད་ཀྱི་བླ་མར་བཀུར། སྟག་ཚང་ལྷ་མོའི་གནས་མདུན་དུ་རི་ཁྲོད་བཏབ། 27པ། རྗེ་དེ་ཉིད་ཀྱི་སྤྲུལ་སྐུ་བློ་བཟང་བསྟན་འཛིན་རྒྱ་མཚོ་ནི། བདུད་ཕུག་ཆོས་ཀྱི་སོག་ཐོག་ཏུ། མལ་གྱི་རིགས་ལས་ལྕགས་བྱ་ལ་འཁྲུངས། ཤིང་བྱི་ལ་གདན་སར་བཀོད། རི་ཁྲོད་པ་རིན་ཆེན་སེང་གེ་དང་། ལྷ་བཟོ་ངག་དབང་ཆོས་འཛིན་གཉིས་ལས་ཡི་གེ་དང་འདོན་ཆ་བསླབས། བརྒྱད་པ་ལ་ཀིརྟི་བསྟན་པའི་རྒྱལ་མཚན་ལས་རབ་བྱུང་དང་དགེ་ཚུལ་བསྒྲུབས། 20འི་སྟེང་རྗེ་དེ་ཉིད་ཀྱི་བསྙེན་པར་རྫོགས། ཆོས་བཀའ་མང་དུ་གསན། 23པ་ལ་བཀྲ་ཤིས་ལྷུན་པོར་པཎ་ཆེན་དཔལ་ལྡན་ཡེ་ཤེས་དང་མཇལ། རྗེ་དེ་ཉིད་ཀྱི་བཀའ་ལུང་བཞིན། སེར་སྨད་དང་ར་སྟོད་སོགས་སུ་ཐུགས་གཉེར་དམར་བར་མཛད་དེ། གསང་ཕུར་བཀའ་བཅུར་མཛད་ནས་གསེར་ཁྲི་པའི་སྐལ་བ་ཐོབ། ལྕགས་ཡོས་ལ་རང་ཡུལ་དུ་བྱོན། ཀིརྟི་བརྒྱུད་ཁྲི་ལན་གཉིས་དང་། ཟ་རིའི་ཁྲི་ཡང་མཛད། སྔ་ཕྱིར་བསྙེན་སྒྲུབ་དང་བཀའ་ཆོས་མཐའ་ཡས་པ་གནང་། རེ་བཞི་བ་ཤིང་བྱིའི་ལོ་ལ་གཤེགས། 28པ། ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་ལྷ་རམས་པ་བཟོད་པ་རྒྱ་མཚོ་དཔལ་བཟང་བོ་ནི། གནས་ཕུན་སུམ་ཚོགས་པ། ཞིང་ཁམས་བདེ་བའི་ནང་དུ་སྐུ་བལྟམས། ཆུང་ངུ་ནས་སྔོན་གོམས་ཀྱི་བག་ཆགས་བཟང་བོའི་མཐུ་སད་དེ། རྒྱལ་བའི་བསྟན་པ་ལ་རབ་ཏུ་བྱུང་། ནར་སོན་པ་ན། ལྷ་སར་ཕེབས་ནས་སེར་སྨད་ཆོས་གྲྭར་བཞུགས། བཀའ་པོ་ཏི་ལྔ་ལ་ཐུགས་གཉེར་རྡོ་རུས་ཐུག་པར་མཛད་དེ། ཉིན་མཚན་ཁོར་མོ་ཡུག་ཏུ་ལྟོ་གོས་གཏམ་གསུམ་ལ་གྱོང་བསྐུར་ཏེ། དཀའ་སྤྱད་དྲག་པོའི་བརྩོན་པ་ཆུ་བོ་རྒྱུན་བཞིན་བསྐྱངས། ལྷ་ལྡན་སྨོན་ལམ་ཆེན་མོ་གྲྭ་སྐོར་མཛད་པས། མཁས་མང་འདུས་པ་འབུམ་སྡེ་གི་ཐུགས་རང་དབང་མེད་པར་འཕྲོག་པའི་མཚན་སྙན་གྱི་རོལ་མོ་དཀྲོལ། དེ་ནས་རང་ཕྱོགས་སུ་ཕེབས་ཏེ། སྒྲུབ་སྡེ་ཆེན་པོ་དགའ་ལྡན་བཤད་སྒྲུབ་གླིང་དུ། ཚེ་དང་སྒྲུབ་པ་སྙོམས་པར་མཛད་པའི་ཐུགས་དམ་གྱི་སྙིང་པོར་བཟུང་བ། ཟབ་མོ་དབུ་མའི་ལྟ་བ་དང་། གསང་ཆེན་རྡོ་རྗེ་ཐེག་པའི་རྟོགས་པ་ཁྱད་པར་ཅན་ཐུགས་རྒྱུད་ལ་འཁྲུངས། སྐུ་ཚེ་མཐར་ཕྱིན་ནས་རི་ཁྲོད་དེ་ཉིད་དུ་སྐུ་དངོས་ཀྱི་གདུལ་བྱ་རྫོགས་པ་ན། རྒྱལ་བ་འཇམ་དཔལ་སྙིང་པོའི་དྲུང་དུ་གཤེགས་སོ། རྣམ་ཐར་ནོར་བུའི་འཁྲི་ཤིང་ཡལ་འདབ་རབ་རྒྱས་ལས། མདོ་སྡེ་ཁྲིགས་ཆགས་སུ་བསྡེབས་ནས་བཀོད་པ་ལས། འཁྲུངས་རབས་སྔ་མའི་སྐོར་གྱི་ཡལ་འདབ་དེ་དང་པོ། 29་བ། སྐྱབས་རྗེ་བླ་མ་ཚ་ཀན་ཧོ་ཐོག་ཐུ། རྗེ་བཙུན་བྱམས་པ་མཐུ་སྟོབས་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་དེ་ཉིད། རབ་བྱུང་14་པའི་ཤིང་ལུག་ཟླ་བ་10་པའི་ནང་ལ། སྤྱི་ལོ་1835་ལོར། མཁས་ཤིང་གྲུབ་པའི་དབང་ཕྱུག་དམ་པ་མང་པོས་ཞབས་ཀྱིས་བཅགས་ཤིང་བྱིན་གྱིས་བརླབས་པའི་གནས། ཆོས་དཔལ་ཞིང་གི་ཞིང་ཁམས་བདེ་བ། རྩི་ཤིང་དང་མེ་ཏོག་སྣ་ཚོགས་མངོན་པར་འཁྲིགས་པ། སྨན་རིགས་སྣ་ཚོགས་ཀྱི་བསུང་ཞིམ་ལྡང་བ། ཆུ་མིག་སྣ་ཚོགས་ཀྱིས་ཉེ་བར་མཛེས་པ། རི་དྭགས་སྣ་ཚོགས་བག་ཕེབས་ཤིང་རྩལ་སྦྱང་བ། བྱ་དང་བྱིའུ་ལ་སོགས་པའི་སྐད་སྙན་པར་སྒྲོག་པ། བཀྲ་ཤིས་རྟགས་བརྒྱད་དང་རྒྱལ་སྲིད་སྣ་བདུན་གྱི་མཚན་མའི་ཁོར་ཡུག་ཏུ་མཛེས་པར་བསྐོར་བའི། ས་བཀྲ་ལེགས་ཤིང་ས་དཔྱད་བཟང་བ། དམ་པ་ཉིད་ཀྱི་བླ་རི་གྲགས་པ་རྒྱལ་མཚན་མཐོན་པོའི་མདུན་ངོས་སུ། རིགས་རུས་ཆོ་འབྲང་ཕུན་སུམ་ཚོགས་པ། ཡབ་ཚེ་དབང་ནོར་བུ་རིགས་བཟང་ཞིང་། དཔའ་རྩལ་རྟུལ་ཕོད་ཆེ་བ། ཆགས་ཞེན་ཆུང་ཞིང་དད་གུས་ཆེ་བ། གཟུགས་ལང་ཚོ་ལེགས་ལ་གཟི་བརྗིད་ཆེ་བ། ཡུམ་རྣམ་འཇོམས་མཚོ་ཟེར་བ་ངག་འཇམ་ཞིང་གཡོ་སྒྱུ་མེད་པ། ཕན་སེམས་དང་དད་གུས་ཆེ་ཞིང་བུད་མེད་ཀྱི་སྐྱོན་དང་བྲལ་བ། ཡབ་ཡུམ་གཉིས་ཀས་མ་ཎི་དམིགས་བརྩེ་མ། སྨྱུང་གནས་སོགས་ལ་འབད་དེ་ཡ་རབས་སྤྱོད་པའི་ཁྱད་པར་ལ་གནས་པ། དེའི་རྒྱུད་དུ་ཡུམ་གྱི་མེ་ཏོག་གསེར་ཅན་བརྩེགས་མ་གསུམ་རྙེད་པ་སོགས། དགེ་མཚན་དུ་མའི་ལྟས་དང་བཅས་ཡུམ་ལ་གནོད་པ་ཅི་ཡང་མེད་པར་སྐུ་འཁྲུངས་སོ། དེ་ནས་ནུ་ཞོ་འོ་མས་གསོས་ཤིང་། རྫིང་གི་པདྨ་དང་སྨན་གྱི་མྱུ་གུ་བཞིན་སྐྱེ་བར་བསྐྱངས་པས་སྐྱེད་བསྲིངས་ཏེ། ཁྲི་ལ་བཞུགས་པ། ཆོས་འཆད་པ། ཕྱག་དབང་གསོལ་བ་སོགས། མཛད་དགུ་ཆོས་སུ་རོལ་བའི་ངོས་ནས། ཕྱུགས་འཚོ་སྐྱོང་སོགས་ཀྱང་མཛད་ཅིང་། གྲོགས་བྱིས་པ་རྣམས་ཀྱི་སྤྱོད་ཚུལ་ལས་འདས་སོ། རིམ་གྱིས་ནར་སོན་པ་ན། དགེ་བའི་བཤེས་གཉེན་ཆེན་པོ་ངག་དབང་བསྟན་འཛིན་བྱ་བ་ཀློག་གི་སློབ་དཔོན་དུ་བསྟེན་ཏེ། ཐོག་མར་དབྱངས་གསལ་བསླབ་པ་སྟེ། དེའི་འཕྲལ་སྦྱོར་ཀློག་དང་མ་འགྱངས་པར་གཟབ་བཤེར་སོགས་ཡིག་རིགས་རྣམས་ཐོགས་པ་མེད་པར་བྱང་ཆུབ། དེ་ནས་ཆོ་ག་ཆོས་སྤྱོད་དུ་མ་ཐུགས་འཛིན་མཛད། བློ་གསལ་ཞིང་ཐུགས་སྒམ་པ། དཀྱེལ་ཆེ་ཞིང་ཤིན་ཏུ་བརྟན་པ། ཕལ་བ་གཞན་གྱི་སྤྱོད་ཚུལ་ལས་འདས་ཤིང་འགྲན་ཟླ་དང་བྲལ་བ། དེ་ནས་སྔོན་གོམས་པའི་བག་ཆགས་ཀྱི་མཐུས་བརྟས་པས། སྲིད་པའི་ཕུན་ཚོགས་མཐའ་དག་ལ་མེ་འབར་བའི་འོབས་ལྟར་ཟུག་པའི་སྐྱོ་ཤས་དང་། ཐར་བ་དོན་གཉེར་གྱི་བློ་ཤུགས་དྲག་པོས་ཀུན་ནས་བསླངས་ཏེ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བར་བྱའོ་དགོངས་ནས། གཞུང་བརྒྱ་སྨྲ་བའི་དབང་ཕྱུག་ཞྭ་ཕུག་དགེ་བཤེས་ཚུལ་ཁྲིམས་དར་རྒྱས་ལས། བར་མ་རབ་བྱུང་དང་དགེ་ཚུལ་གྱི་སྡོམ་པ་བཞེས་ཏེ། ཐུབ་པའི་བསྟན་པ་རིན་པོ་ཆེའི་སྒོར་ཞུགས། སྐབས་ཤིག་ན། བྲག་དཀར་རི་ཁྲོད་པ་ཨ་ཁུ་རིག་འཛིན་ཚང་གི་དྲུང་ནས། དག་ཡིག་མཁས་པ་དགའ་སྐྱིད་ཁྲིད་དེ། དབུ་ནས་ཚར་གཅིག་ལེགས་པར་བསྟན་པས་ཚིག་དོན་ཐམས་ཅད་ཐུགས་སུ་ཆུད་སོང་། ལུང་ཞིག་ཀྱང་གསན། དགུང་ལོ་13་པ་མེ་ལུག་ལོར། 1847་ལོར། ཨ་ཁུ་ངག་དབང་བསྟན་པའི་སྐུ་རྗེས་ལ་སྨད་ཕྱོགས་སུ་ཕེབས་སོང་ཟིག། ཆེར་མ་འགོར་བར་ཕྱིར་བྱོན་ཏེ། ཀླུ་ཆུང་རྒྱ་མཁར་དགོན་དུ་དགེ་འདུན་ལ་བསྙེན་བཀུར་གཟབ་རྒྱས་བྱས། བཀའ་འགྱུར་དག་འདོན་མཛད། དགུང་ལོ་18་པ་ཆུ་ཕོ་བྱི་བའི་ལོར། 1852་ལོར། ཆེན་པོ་ཧོར་གྱི་ཡུལ་དུ་ཆིབས་བསྐྱོད་མཛད་དེ། གསེར་རི་ཨལ་ཐ་དང་། ཧོ་ཕོག་ས་རུ་སོགས་སུ་ཕེབས་ཏེ། མི་དབང་མཐུ་ཆེན་ཁུ་བྱུག་ཟེར་བའི་མཆོད་གནས་མཛད་ཟིག། དཔོན་དེ་ཉིད་ཀྱི་ཞུས་ངོར། ཐུགས་རྗེ་ཆེན་པོ་བླ་མེད་ལུགས་ཀྱི་མ་ཎི་རི་སྒྲུབ་ཀྱི་ཆོ་ག་ལྗགས་རྩོམ་མཛད་དེ། དེའི་སྟེང་ནས་དམ་པ་ཉིད་ཀྱིས་གཙོས་སེར་སྐྱ་ཐམས་ཅད་ཀྱིས་ཉིན་བདུན་གྱི་རིང་ལ་རི་སྒྲུབ་མཛད་པས། འདུ་ཁང་ར་རོང་ཁང་སོགས་ཀྱི་ཉེ་འཁོར་དུ་རི་ལ་མང་བོ་འཕུར་བ། དེར་འཁོད་སྐྱེ་བོ་ཐམས་ཅད་ཀྱི་མིག་གི་བདུད་རྩི་སྨིན་པས། ཀུན་ངོ་མཚར་དཔག་མེད་སྐྱེས་ཤིང་ལྡོག་ཏུ་མེད་པའི་དད་པ་ཐོབ་ཟིག། དེ་ནས་ཁོང་ཉིད་ཐར་བ་ཀ་ཐའི་ཕྱོགས་སུ་ཕེབས། ཡུལ་དེར་ནད་ཡམས་ཉི་ཚེ་དུ་མས་གཙེས་པ་བཟློག་པར་མཛད་པས། ཆེད་དུ་དོགས་པ་མེད་པར། མཚན་ལ་ཚ་ཀན་ཀེ་ཀན་ཞེས་བྱ་བ་དང་། ཚ་ཀན་མན་ཛི་ཤྲི་ཞེས་པའི་མཚན་ཡང་བཏགས་ཟིག། དེ་ནས་བདག་ད་རུང་འོང་བའི་དུས་ལ་མ་བབ་འདུག་གསུངས་ནས་རང་ཡུལ་དུ་ཕྱིར་ལ་བྱོན། ཚ་རྡོར་ཁྲི་ཆེན་ངག་དབང་འཇམ་དཔལ་ཚུལ་ཁྲིམས་རྒྱ་མཚོ་དཔལ་བཟང་བོའི་མདུན་ནས། དབང་ལུང་རྗེས་གནང་སོགས་ཆོ་ག་མང་དུ་གསན། ལྷག་པར་དུ་ཚིག་ཕྱི་མ་བསྙེན་རྫོགས་ཀྱི་སྡོམ་པ་བཞེས་ཏེ། སྡོམ་པ་གསུམ་གྱི་བཅས་མཚམས་ཕྲ་ཞིང་ཕྲ་བ་རྣམས་སྲོག་དང་བསྡོས་ཏེ་མིག་འབྲས་བཞིན་དུ་བསྲུང་བར་མཛད་དོ། དགུང་ལོ་28པ་ཆུ་བྱི། 1862ལོར་བླ་བྲང་བཀྲ་ཤིས་འཁྱིལ་དུ་ཕེབས་ཏེ། སྐྱབས་མགོན་ཐམས་ཅད་མཁྱེན་གཟིགས་ཆེན་པོ་རྗེ་བཙུན་སྐལ་བཟང་ཐུབ་བསྟན་དབང་ཕྱུག་དཔལ་བཟང་བོའི་གསེར་ཞལ་མཇལ་འདོད་སྐོམ་པ་ཆུ་ཚོད་ལྟར་ཡོད་སྐབས། ཉིན་ཞིག་སྨན་པའི་ཀུན་དགའ་ཟེར་བས། སྨན་པའི་ཚོགས་དབུར་སྤྱན་དྲངས་ཏེ། དངོས་འབུལ་བསྟར་སྐབས་གསེར་གྱི་མཆོད་རྟེན་བཀོད་ལེགས་ཤིག་ཤུལ་དུ་ལུས་ཡོད་པ། སྐྱབས་རྗེ་ཉིད་ཀྱི་ཕྱག་ལ་གཏད་པས། དེ་བསྣམས་ནས་ཕྱག་དབང་ཞུས་པའི་རྟེན་འབྲེལ་འགྲིག་གསུངས། དེ་ནས་སྡེ་ཁྲི་རིན་པོ་ཆེ། སྙན་གྲགས་སྤྲུལ་བའི་སྐུ་བློ་བཟང་སྙན་གྲགས་རྒྱ་མཚོ། བྲག་དགོན་དཀོན་མཆོག་བསྟན་པ་རབ་རྒྱས། རྗེ་ཤེས་རབ་རྒྱ་མཚོ་རྣམས་ལས། དབང་རྗེས་གནང་ལུང་ཁྲིད་མན་ངག་སོགས་ཆོ་ག་མང་དུ་གསན་ཏེ་ཟབ་རྒྱས་གདམས་པའི་གཏེར་མཛོད་དུ་གྱུར། གནས་ལྔ་རིག་པའི་སྤྱན་ཡངས་ཐུབ་བསྟན་རྒྱ་མཚོ་ལས། སྙན་ངག་ཀྱང་གསན་སྦྱོང་མཛད། རྣམ་ཐར་ནོར་བུའི་འཁྲི་ཤིང་ཡལ་འདབ་རབ་རྒྱས་ལས། མདོ་སྡེ་ཁྲིགས་ཆགས་སུ་བསྡེབས་ནས་བཀོད་པ་ལས། སྐུ་བལྟམས་པ་དང་རབ་ཏུ་བྱུང་ཞིང་། གསན་སྦྱོང་མཛད་པའི་ཡལ་འདབ་སྟེ་གཉིས་པའོ། རིགས་གྲྭ་གྲུབ་ཆེན་སོགས་ལྷ་དང་བླ་མ་མང་བོས་ལུང་བསྟན་པ་ལ་བརྟེན་ནས། བྱང་ཕྱོགས་ཆེན་པོ་ཧོར་གྱི་ཡུལ་དུ་སླར་ཡང་ཆིབས་བསྒྱུར་མཛད་དེ། གནམ་རིའི་ལྷ་ཞོལ། ཐོར་ཀོལ། པོག་ཏ་ཨེ་རན། ཧ་བུར་ཀ་ཟེར་བའི་ས་ཆ་རྣམས་སུ་ཕེབས་པར། ཅིན་དབང་བྱང་ཆུབ་ཚེ་བརྟན་ཟེར་བས་གདན་དྲངས་ནས་མཆོད་གནས་མཛད། ཁོ་རང་གི་དགོན་པར་གཞི་གསུམ་གྱི་མིང་ཙམ་ཡང་མི་གྲགས་པ་ལ། དབྱར་དགག་སོ་གསུམ་གྱི་ཕྱག་ལེན་རྣམ་པར་དག་པ་བཙུགས་ཏེ། སེར་སྐྱ་མཐའ་དག་རྣམ་དཀར་གྱི་བྱ་བ་རྒྱ་ཆེན་པོ་ལ་བཀོད། དེ་ནས་ས་ཆ་དེར་ལོ་ངོ་གཉིས་གསུམ་ལ་ཆར་མ་བབས་སྟབས། སྐྱབས་རྗེ་ཉིད་ནས་ཆར་འབེབས་མཛད་པས། ཉིན་21གི་རིང་། ཉིན་ནམ་དྭངས་ལ་མཚན་མོ་བར་མ་ཆད་པ་སོགས། ཆར་ཆུ་དུས་སུ་བབས་པས། རྩི་ཤིང་ནགས་ཚལ་མེ་ཏོག་ལོ་འབྲས་རྣམས་ཤིན་ཏུ་རྒྱས་པས། སྐྱེ་བོ་རྣམས་དགའ་བདེའི་དཔལ་ལ་བཀོད། དད་ལྡན་སློབ་མ་མང་བོར། ཡུམ་རྒྱས་འབྲིང་བསྡུས་གསུམ་གྱི་ལྗགས་ལུང་དང་། བསྒྲུབ་བྱ་བརྒྱ་ཕྲག་མང་བོ་ལ་ཚིག་སྔ་ཕྱིའི་སྡོམ་པ་ཕོག། ཉིན་རེ་བཞིན་མི་མང་བོ་ལ་ཕྱག་དབང་སོགས་འདོད་ཆོས་སྣ་ཚོགས་ཀྱིས་ཚིམ་པར་མཛད། དགུང་ལོ་29པ་ཆུ་ཕག 1863ལོའི་ཧོར་ཟླ་10པའི་ཚེས་ལ། མཐར་པ་ཀ་ཐའི་ཕྱོགས་སུ་ཕེབས། དགུང་ལོ་30པ་ཤིང་བྱི་ལོ། 1864ལོར། ཡུལ་དེར་ནད་དང་འཁྲུག་པ་གི་འཇིགས་ཉེན་ཡོད་པར་གཟིགས་ཏེ། ཐུགས་སྐྱོ་བའི་མུར་ཅུང་བཞུགས་ནས། དེ་ལྟར་འབྱུང་མོད་ཀྱང་སྐྱོན་མེད། ངེད་ཀྱི་རྟ་ནག་པོ་ཞིག་ཞོན་པའི་དུས་ཤིག་ཡོད། དུས་དེ་ཁྱོད་ཚོས་ལྟད་མོ་ལྟོས་ཤིག་གསུངས། དེ་ནས་མཐར་པ་ཀ་ཐའི་ཁེམ་བན། མིན་ཨན་བན། པ་ཐར་ཨན་བན་གསུམ་དང་ལྷན་དུ་འཛོམས་པའི་ཚེ་ན། ཨན་བན་གཅིག་གིས་ཉམས་སད་པའི་ཕྱིར། ཁྱེད་བླ་མ་བཟང་བོ་ཞིག་རེད་ཟེར། དེ་ན་བདག་ལ་བུ་དུ་ཡོད་ཟེར། སྐྱབས་རྗེ་ཉིད་ནས་ཁྱེད་ལ་བུ་གསུམ་ཡོད་ཅེས་ལན་བཏབ། ཁོ་ལ་བུ་གཉིས་མ་གཏོགས་མེད་ཟེར། བུ་གཅིག་མིའི་ལྟོ་རུ་ཡོད་ཅེས་གསུངས་པས། ཅང་མི་སྨྲ་བར་གྱུར། ཡང་ཨམ་བན་གཅིག་གིས། བདག་གི་མ་རྒྱ་ནག་ཕོ་བྲང་ན་ཡོད། དེ་བདེ་མོ་ཨེ་ཡིན་ཟེར། ཁྱོད་ཀྱི་མ་ཤི་ཟིན་པ་འདྲ་གསུངས་པས། ཁོས་ཕྱག་འཚལ་མཇལ་ཁ་བྱས། ཨམ་བན་སྔ་མའི་ཆུང་མ་ལ་བུ་ཟིག་དེའི་དགོང་མོར་སྐྱེས་པས། ཨམ་བན་གསུམ་ཀ་དད་པར་གྱུར་ཏེ་མཆོད་གནས་སུ་གྱུར། དགུང་ལོ་31པ་ཤིང་གླང་1865ལོ་དགོན་པ་ཞིག་གི། ཧེ་ཧེ་དམག་མང་གློ་བུར་དུ་སླེབས་ནས། ཨམ་བན་གསུམ་གྱི་ནང་གི་ཆེ་བ་བསད། ཡུལ་ཁམས་རྣམས་སུ་འཁྲུག་པ་བསླངས། ཧེ་ཧེ་ཧོ་ཐན། ཧ་སག་ས་ལར། ཨོ་རི་སི། ཨན་ཅི་ཡན་སོགས་ཐམས་ཅད་ཡར་ལངས་ནས། འཇམ་དབྱངས་གོང་མ་ཆེན་པོའི་མངའ་འོག་གི་སོག་པོ་མན་ཇུ་ཞི་བ་སོ་ལན། རྒྱ་མི་སོགས་ཀྱི་མཁར་གྲོང་ཁྱེར་མང་བོ་ཞིག་མི་ཐམས་ཅད་བསད། ལྷ་ཁང་འདུ་ཁང་མེར་བསྲེགས། སྐུ་གསུང་ཐུགས་རྟེན་གང་ཡོད་བཅོམ། ཟས་ནོར་ལོངས་སྤྱོད་གང་ཡོད་འཕྲོག། དམག་འཁྲུག་གི་སྡུག་བསྔལ་མྱོང་བས། དགྲ་གཉེན་ཐམས་ཅད་ལ་ཤས་མི་བཟོད་པའི་སྙིང་རྗེ་སྐྱེས་ཏེ། ད་ནི་ཐབས་ཅི་འདྲ་ཞིག་གིས་འདི་རྣམས་ཀྱི་དོན་བྱ་དགོས་སྙམ་པ་ན། བདག་གི་བསླབ་པ་ཕུད་དེ། འདི་རྣམས་སྡུག་བསྔལ་གྱི་རྒྱུ་ལས་བསྒྲལ་དགོས་ཏེ། གཏན་བདེ་ལ་འགོད་པའི་ཆེད་དུ་དམག་ཆས་སུ་ཞུགས་ནས། དགྲ་དམག་རྣམས་སྲོག་དང་བྲལ་བར་བྱ་དགོས་དགོངས་ནས། དགུང་ལོ་31པ་ཤིང་གླང་ལོར། 1865ལོར། ཞི་གནས་ཨང་ཀིའི་དགོན་པའི་རྟེན་གཙོ། བྱམས་པ། སྐུ་གསུང་འབྱོན་མ་བྱིན་རླབས་ཀྱི་འོད་ཟེར་འབར་བ་ཞིག་བཞུགས་ནོའི་སྐུ་མདུན་གྱི། བསླབ་པ་འབུལ་ནོ་གི་ཚུལ་བསྟན་ནས། དམག་ཆས་སུ་ཞུགས་ནས། དམག་མི་མང་བོ་བསགས། དམག་འཐབ་ཀྱི་བཀོད་འདོམས་དང་། དམག་གི་སྒྲིག་ལམ་སོགས་དྲིལ་བསྒྲགས། དེ་ནས་ཧེ་ཧེ་སྟོང་ཕྲག་མང་བོ་ཚུར་རྒོལ་དུ་ཡོང་བ་ན། སྐྱབས་རྗེ་ཉིད་ཀྱིས་དམག་མི་30ཁྲིད་ནས་གདོང་བསུས་ཏེ་དམག་ནང་དུ་རྒྱུགས་ནས་འཐབ་པས། ཁོ་ཚོ་རང་དབང་མེད་པར་མཚོན་ཆ་བསྐྱུར་ནས་བྲོས། མང་བོ་བསད། མཚོན་ཆ་དུ་མ་འཕྲོག། རྔ་མོང་མང་བོ་དང་། རྟ་སྒ་ཅན་འདྲ་སྒ་མེད་མང་བོ་བླངས་ཏེ་བྱོན། དེ་ནས་ཉིན་ཞིག་ཐར་པ་ཀ་ཐའི་མཁར་ཆེན་པོའི་མཐར་ཧེ་ཧེ་གི་དམག་གིས་བསྐོར་བ་ན། སྐྱབས་རྗེ་ཉིད་ཀྱིས་དམག་སྟོང་ཕྲག་གཅིག་ཁྲིད་དེ་ཉེ་སར་སླེབས་པ་ན། རྒྱལ་མཚན་རྩེ་མོའི་དཔུང་རྒྱན་ཚར་གཅིག་སོང་སྟེ། ས་རྡོའི་སྤ་ར་གང་དགྲ་ཕྱོགས་སུ་གཏོར་ནས་གཡུལ་བསལ་བས། དགྲ་སྡེ་དཔུང་ཚོགས་ས་ཡིས་དཀྲོགས་པ་བཞིན། བརྗོད་ཀྱིས་མི་ལང་བ་རྣམས་ཡུད་ཙམ་ལ་བརླག་པར་མཛད་དེ། མཁར་ནང་གི་སྐྱེ་བོ་ཐམས་ཅད་བདེ་བ་ལ་བཀོད། ཁོས་ཨམ་བན་དང་། ཡུལ་ལི་ཅང་ཅན་མི་ཞང་ཐང་གཉིས་ཀྱིས་གོང་མ་ཚང་ལ་སྙན་གསན་ཕུལ་བས། གོང་མ་ཚང་ཐུགས་ཤིན་ཏུ་དགྱེས་ཏེ། ཨ་ཆུ་ཧོ་ཐོག་ཐུ་ཞེས་པའི་ཆོ་ལོ་བསྩལ་ཅིང་། སྐྱབས་རྗེ་ཉིད་ནས་བདག་ལ་དེ་ལྟ་བུའི་གཟེངས་བསྟོད་མི་འོས་ཞེས་ཚུལ་བཞིན་ཞུས་པས། ཐབས་ཀྱིས་དཔོན་པོ་རྣམས་བརྒྱུད་དེ་ཕྱིར་འབུལ་བར་མཛད། དེ་ནས་བུ་རིན་ཏ་བན་དང་། རྒྱ་མི་ཐོ་པོ་ཞེས་པའི་ས་ཆ་སོགས་སུ་དགྲ་དམག་ཁྲི་ཕྲག་མང་བོ་ཆམ་ལ་ཕབ། དགུང་ལོ་32པ། རབ་བྱུང་15པའི་མེ་སྟག་ལོར། 1866ལོར། ཉེ་འཁོར་གྱི་ཧེ་ཧེ་ཧ་སག་སོགས་ཀྱིས་དམག་གི་དཔུང་བཅོམ། མཐར་པ་ཀ་ཏིའི་མཁར་ནང་གི་མི་ཁྲི་ཕྲག་མང་བོ་ལོ་གཉིས་ཀྱི་རིང་ལ་ཟས་ནོར་ལོངས་སྤྱོད་འཛད་པ་མེད་པའི་ལེགས་པར་བསྐྱངས་ཏེ་ཚིམ་པར་མཛད། དེ་ནས་སྐྱབས་རྗེ་ཉིད་ནས་འཁོར་མང་བོ་ཁྲིད་དེ། ཨ་ཐིའི་ཕྱོགས་སུ་ཕེབས་ནས། ཧོབ་ཏེ་ཨམ་བན་དང་མཇལ་ཞིང་གནས་ཚུལ་ཞུས། དེ་ནས་ཨུ་ལི་སི་ཐིའི་ཅང་ཅན་དང་། ཧོབ་ཏེ་ཨམ་བན་གཉིས་ཀྱིས་གོང་མ་མཆོག་ལ། བོད་ཀྱི་བླ་མ་འདི་ལྟ་བུ་ཞིག་འཁོར་ཁྲི་ཕྲག་མང་བོ་ཁྲིད་ནས་འདིར་ཡོང་ཡོད་ཀྱང་། འདིར་ཡོང་དོན་བསམ་པ་བཟང་ངན་གང་ཡིན་མི་ཤེས་ཞེས་པས། གོང་མ་མཆོག་གིས་པེ་ཅིན་ནས་ཨམ་བན་ཞིག་རྟོག་ཞིབ་བྱེད་པར་བརྫངས་པས། ཨམ་བན་དེས་སྐྱབས་རྗེ་ཉིད་ལ་རྒྱུ་མཚན་ཞིབ་ཏུ་དྲིས་པ། གོང་མ་མཆོག་ལ་དེ་ལུགས་ཞིབ་པར་སྙན་ཞུ་བྱས་པས། གོང་མ་མཆོག་ནས། སྔོན་ཁོས་ཨམ་བན་གྱིས་བྱས་པའི་ལོ་རྒྱུས་དང་ར་སྤྲོད་བྱུང་བས། གོང་མ་མཆོག་ཉིད་ཐུགས་ཤིན་ཏུ་དགྱེས་ཏེ། སླར་ཡང་གོང་མ་ཆེན་པོའི་གསེར་གྱི་བཀའ་ལུང་གིས་མངོན་པར་མཐོ་བ། ཀུན་ཧོ་ཐོག་ཐུ་ཀུན་དགའ་རྒྱལ་མཚན་གྱི་ཐམ་ཀ་ཞེས་སྤྲིན་ཡུ་བ་ཅན་གྱི་དངུལ་ཐུམ། གསེར་ཡིག་འཇའ་ས་བཅས་གསོལ་རས་སྩལ། སླར་ཡང་རིང་བོ་མ་འགྱངས་པར། ཧོ་ཐོག་ཐུ་ཀུན་དགའ་རྒྱལ་མཚན་རྒྱལ་སྲིད་ལ་ཕན་པར་ཆེ་བར་ཡོད་པ་ངེས་ཤེས། ཁོ་ལ་དགོས་དོན་ཅི་ཡོད་ན། གོང་མ་ཚང་ལ་རང་ཉིད་ཀྱིས་ཡི་གེ་ཕུལ་ཆོག་པས། ཅང་ཅིན་གྱི་གསེར་ཡིག་དང་། གསེར་ཐུམ་འཇའ་ས་ཆེན་པོ་རྣམས་ཀྱིས་གཟིགས་བཟོས་ཀྱང་གནང་། དེའི་རྗེས་ཀྱི་སྐབས་ཤིག་ཏུ། གོང་མ་མཆོག་ལ་ཡི་གེ་ཕུལ་ཏེ། ཕོ་བྲང་ནང་མའི་ནང་དུ། རྒྱུ་ཙན་དན་ལས་གྲུབ་པའི་ཀ་སྟན་གྱི་བར་ཤིང་རྙིང་བ་རྟེན་དུ་བཞུགས་ཡོད་པ་དེར། མཆོད་རྟེན་ཞབས་རོང་ཁ་ཤོར་གཉིས་ལ་སྐྱོན་ཅུང་ཟད་རེ་ཞུགས་འདུག་པས། དེ་གཉིས་ལ་འཕྲལ་དུ་ཞིག་གསོ་བྱས་ན། འཇམ་དབྱངས་གོང་མ་ཚང་གི་ཆབ་སྲིད་མངའ་ཐང་མཚན་བཅས་སོགས་སྐུ་དོན་གེགས་མེད་ཡོང་ཞེས་ཞུས་པས། ཙོར་ཀ་ཡ་མོན་རྣམས་སྔར་དེ་འདྲ་མཐོང་ཐོས་མེད་པར་ཡིད་མ་ཆེས་ཀྱང་། བལྟས་པས་ལ་ལ་རི་ཆག་ཏུ་སོང་ནས། ཇི་ལྟ་བ་བཞིན་འདུག་པས་དཔོན་པོ་རྣམས་ངོ་མཚར་སྐྱེས། དེ་རྣམས་ཞིག་གསོ་མཛད། དེ་ནས་ཅང་ཅིན་གྱིས་ལས་ཁུར་འཛིན་པ་དང་། རྒྱ་མོན་སོག་གསུམ་གྱི་སྐད་ཡིག་མེད་མི་རུང་བར་གཟིགས་ནས། རྒྱ་མོན་སོག་གསུམ་གྱི་སློབ་དཔོན་གསུམ་གདན་དྲངས་ནས། ཞག་མ་45འི་རིང་ལ་སྦྱངས་པས་རགས་པ་ཤེས་པར་གྱུར། དེ་ནས་ཨལ་ཐིའི་ཕྱོགས་སུ་དགོན་པ་ཞིག་འདེབས་འགོ་བརྩམས་ཏེ། ཚོགས་ཆེན་འདུ་ཁང་། སྨན་པའི་འདུ་ཁང་། རྗེའི་ལྷ་ཁང་། བྱམས་པའི་ལྷ་ཁང་བཅས་བཞེངས། མཚན་ཉིད་ཀྱི་བཤད་གྲྭ་དང་། ཆོ་འཕྲུལ་སྨོན་ལམ་གྱི་མཆོད་པ་བཙུགས། ཁྲི་རབས་དང་པོ་སྐུ་འབུམ་བྱམས་པ་གླིང་གི་སྨོན་ལམ་རབ་འབྱམས་པ་དགེ་བའི་བཤེས་གཉེན་ཆེན་པོ་རྗེ་ངག་དབང་བསྟན་འཛིན། གཉིས་པ་བཀྲ་ཤིས་འཁྱིལ་གྱི་བདེ་ཐང་རྡོ་རིང་པ་སོགས་ཀྱིས། གོང་མ་མཆོག་ལ་དེ་ལུགས་ཞིབ་པར་སྙན་ཞུ་བྱས་པས། གོང་མ་མཆོག་ནས། སྔོན་ཁོས་ཨམ་བན་གྱིས་བྱས་པའི་ལོ་རྒྱུས་དང་ར་སྤྲོད་བྱུང་བས། གོང་མ་མཆོག་ཉིད་ཐུགས་ཤིན་ཏུ་དགྱེས་ཏེ། སླར་ཡང་གོང་མ་ཆེན་པོའི་གསེར་གྱི་བཀའ་ལུང་གི་མངོན་པར་མཐོ་བ། ཀུན་ཧོ་ཐོག་ཐུ་ཀུན་དགའ་རྒྱལ་མཚན་གྱི་ཐམ་ཀ་ཞེས་སྤྲིན་ཡུ་བ་ཅན་གྱི་དངུལ་ཐུམ། གསེར་ཡིག་འཇའ་ས་བཅས་གསོལ་རས་སྩལ། སླར་ཡང་རིང་བོ་མ་འགྱངས་པར། ཧོ་ཐོག་ཐུ་ཀུན་དགའ་རྒྱལ་མཚན་རྒྱལ་སྲིད་ལ་ཕན་པར་ཆེ་བར་ཡོད་པ་ངེས་ཤེས། ཁོ་ལ་དགོས་དོན་ཅི་ཡོད་ན། གོང་མ་ཚང་ལ་རང་ཉིད་ཀྱིས་ཡི་གེ་ཕུལ་ཆོག་པས། ཅང་ཅིན་གྱི་གསེར་ཡིག་དང་། གསེར་ཐུམ་འཇའ་ས་ཆེན་པོ་རྣམས་ཀྱིས་གཟིགས་བཟོས་ཀྱང་གནང་། དེའི་རྗེས་ཀྱི་སྐབས་ཤིག་ཏུ། གོང་མ་མཆོག་ལ་ཡི་གེ་ཕུལ་ཏེ། ཕོ་བྲང་ནང་མའི་ནང་དུ། རྒྱུ་ཙན་དན་ལས་གྲུབ་པའི་ཀ་སྟན་གྱི་བར་ཤིང་རྙིང་བ་རྟེན་དུ་བཞུགས་ཡོད་པ་དེར། མཆོད་རྟེན་ཞབས་རོང་ཁ་ཤོར་གཉིས་ལ་སྐྱོན་ཅུང་ཟད་རེ་ཞུགས་འདུག་པས། དེ་གཉིས་ལ་འཕྲལ་དུ་ཞིག་གསོ་བྱས་ན། འཇམ་དབྱངས་གོང་མ་ཚང་གི་ཆབ་སྲིད་མངའ་ཐང་མཚན་བཅས་སོགས་སྐུ་དོན་གེགས་མེད་ཡོང་ཞེས་ཞུས་པས། ཙོར་ཀ་ཡ་མོན་རྣམས་སྔར་དེ་འདྲ་མཐོང་ཐོས་མེད་པར་ཡིད་མ་ཆེས་ཀྱང་། བལྟས་པས་ལ་ལ་རི་ཆག་ཏུ་སོང་ནས། ཇི་ལྟ་བ་བཞིན་འདུག་པས་དཔོན་པོ་རྣམས་ངོ་མཚར་སྐྱེས། དེ་རྣམས་ཞིག་གསོ་མཛད། དེ་ནས་ཅང་ཅིན་གྱིས་ལས་ཁུར་འཛིན་པ་དང་། རྒྱ་མོན་སོག་གསུམ་གྱི་སྐད་ཡིག་མེད་མི་རུང་བར་གཟིགས་ནས། རྒྱ་མོན་སོག་གསུམ་གྱི་སློབ་དཔོན་གསུམ་གདན་དྲངས་ནས། ཞག་མ་45འི་རིང་ལ་སྦྱངས་པས་རགས་པ་ཤེས་པར་གྱུར། དེ་ནས་ཨལ་ཐིའི་ཕྱོགས་སུ་དགོན་པ་ཞིག་འདེབས་འགོ་བརྩམས་ཏེ། ཚོགས་ཆེན་འདུ་ཁང་། སྨན་པའི་འདུ་ཁང་། རྗེའི་ལྷ་ཁང་། བྱམས་པའི་ལྷ་ཁང་བཅས་བཞེངས། མཚན་ཉིད་ཀྱི་བཤད་གྲྭ་དང་། ཆོ་འཕྲུལ་སྨོན་ལམ་གྱི་མཆོད་པ་བཙུགས། ཁྲི་རབས་དང་པོ་སྐུ་འབུམ་བྱམས་པ་གླིང་གི་སྨོན་ལམ་རབ་འབྱམས་པ་དགེ་བའི་བཤེས་གཉེན་ཆེན་པོ་རྗེ་ངག་དབང་བསྟན་འཛིན། གཉིས་པ་བཀྲ་ཤིས་འཁྱིལ་གྱི་བདེ་ཐང་རྡོ་རིང་པ་སོགས་ཀྱིས།